མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས། ཁྱེད་ཚོ་བདེ་མོ། ང་སང་ཉན་པོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫི་ཚང་གི་མཚན་ལམ་རིང་མོ་ནང་ང་། རྩོམ་པ་པོ་རྨ་ཁྲག་ལགས་ཀྱིས་བརྩམས་ནོ་གི་བརྩེ་དུང་གི་དམྱལ་ཁམས་འགྲིམ་པའི་ལོ་རྒྱུས་རིང་མོ། རྨ་ཁྲག་གི་བཞུར་སྒྲའི་ལེའུ་12པ་གྱེར་འདོན་ཟིག་བྱེད་རྒྱུ་ཡིན། བརྩེ་དུང་དང་དེའི་རྒྱུ། ཕྲག་དོག་གི་གཡུལ་འགྱེད་ཁྲོད་ནས། རྒྱལ་ཕམ་དང་སྡེ་དགེའི་དབྱེ་བ་མང་བོ། སེམས་པ་དང་སེམས་པའི་བར་ན། བླ་རྒན་ཚོའི་ཕྲེང་བ་དང་འདྲ་བར་བར་མེད་དུ་འཁོར་ཞིང་། བར་མེད་དུ་འཁོར་བའི་བདེ་སྡུག་གི་གདུང་བ་དང་འགྲོགས་པའི་མིག་ཆུའི་རྡོག་པོ་ཡང་། རང་རང་གི་ཆེས་ཉེ་ས་དང་དུང་ས་དེའི་ཆེད་དུ་ཉམ་ཆུང་གི་ཐོར་འགྲོ། ཕོ་མོ་དང་ཆེ་ཆུང་གི་དབྱེ་བ་མེད་པར། སུ་ཞིག་ལ་དུང་ཞེན་གྱི་ལྟ་སྟངས་ཟབ་ན། དེ་ལ་མིག་ཆུ་དང་དབུགས་རིང་། ད་དུང་སྙན་ངག་གིས་གཏོང་མི་ཐུབ་པ་འདྲ། ཁྱོད་ཀྱི་ཆེད་དུ་ངའི་མིག་ཆུ་ཐེངས་འགར་ལྷུང་མྱོང་། ཕྲག་དོག་གི་སེམས་རྒྱུད་མོད་པའི་བརྗེད་དཀའ་བའི་ཕྱི་རོལ་དེ། ངས་ཁྱོད་ལ་ནམ་མཁར་མི་ཤོང་བའི་བཀའ་ལོག་ཅིག་དང་། ངས་ཁྱོད་ལ་ས་གཞིས་མི་ཐེག་པའི་སྡང་སྡུག་ཅིག་དང་། མིག་རྩ་དམར་བོར་འགྱུར་བའི་ཁྱོད་ཀྱི་སྡང་མིག་དེ་དང་། སེམས་རྩ་དུང་བས་སྦགས་པའི་ཁྱོད་ཀྱི་སེམས་གཏམ་དེ་དག་གིས། ངའི་གནས་ལུགས་དང་བདེན་ཁ་ཡོད་ཚད་འཕྲོག་པས། ངས་ཁྱོད་ཀྱི་སྙོམས་ལ་དྲངས་པའི་ཁྲག་གཞུང་ནས་ཚུར་བཙིར་ཏེ། ཞིམ་ནག་གི་ནག་སྣུམ་སྐྲ་ལོ་རང་ཉིད་ཀྱི་བྲང་ཁར་བླན་ནས། འགྱོད་བཤགས་ཐེངས་གཅིག་མིག་ཆུ་དང་བཅས་ཤོར་སོང་། བརྗོད་མི་ཤེས་པའི་སེམས་རྒྱུད་གང་ཞིག་གིས་དེད་ནས། མིག་ཆུ་དེ་ཉིད་བསམ་འཕྲལ་གཅིག་དང་བཅས་ངའི་སྣ་འགྲམ་བརྒྱུད་དེ། ཁྱོད་ཀྱི་ལྕགས་རྩིག་གམ་མཁུར་ཚོས་གང་རུང་ཞིག་ཏུ་ཁ་རོག་གིས་བཞུར་བས། ཁྱེད་ཀྱང་ཅི་ཞིག་གིས་ཡིད་སེམས་ཚིམ་པ་དང་འདྲ་བར། ང་ལ་མཛེས་སྡུག་གི་ཞལ་འཛུམ་བསྟན། དེ་དུས་བདག་ཉིད་ཀྱི་བརྩེ་དུང་ལ་བར་ཆད་ཀྱི་རླུང་འཚུབ་ཐོག་མ་གཡུགས་ཤིང་། དེའི་ཆེད་དུ་ངས་རང་ཉིད་ཀྱི་སློབ་སྦྱོང་གི་གོ་སྐབས་ཀྱང་ཐང་དུ་གཡུགས་པའི་ཉིན་དེར། སློབ་གྲོགས་ཚོའི་གམ་དུ་ཁྱེད་ཀྱིས་ང་ལ་གླུ་དབྱངས་ཀྱི་སྐྱེལ་མ་མ་བྱས་ལ། ཁྱེད་ཀྱིས་ང་རང་འཛུམ་མདངས་ཀྱི་བདེ་མོ་ཡང་མ་བཞག་པའི་སྐད་ཅིག་མ་དེར། ངས་ཁྱོད་ལ་རེ་སྒུག་གི་ཡང་སྙིང་ལ་བསམ་བཞིན། ཁྱེད་ང་ལ་གནང་བའི་ཡིད་འོང་གི་མནར་གཅོད་དྲན་བཞིན། སློབ་གྲོགས་ཚང་མས་ང་སྐྱེས་མའི་བཟའ་སྟོན་བྱས་པའི་ཉིན་དེར། ཁྱོད་ཀྱིས་ང་ལ་མིག་ཟུར་ཙམ་ཡང་མི་ལྟ་བའི་ཉིན་དེར། དཀར་འཇམ་ཤོག་བུ་ཞིག་གི་ལེབ་ངོས་སུ། ང་རང་ཉིད་ལས་སུས་ཀྱང་ཤེས་མེད་པའི་མིག་ཆུ་དེ་ལྷུང་ཡོད། གཟི་གཏམ་ཞིག་གིས་སྣ་དྲངས་ནས་མོས་ང་ལ་ཕྱིར་མིག་ཐེངས་གཅིག་འཕངས་བྱུང་། ཁྱོད་ཀྱིས་ང་ལ་ཁ་པར་ལས་བརྡ་འཕྲིན་ཡང་ཡང་བསྐུར་ཞིང་། བརྡ་འཕྲིན་ཡང་ཡང་བསྐུར་ནས་ངས་ཉན་འདོད་པའི་སྐད་ཆ་ཞིག་ཡང་ཡང་བཤད། བརྩེ་དུང་ལས་རྒྱུ་རྐྱེན་གཞན་ཞིག་མེད་པའི་ངའི་སེམས་གཏིང་གི་གནས་ལུགས་དེས། ཁྱོད་ལ་ཡང་བསྐྱར་ཡིད་ཆེས་ཐེངས་གཅིག་ཤོར་སོང་། འདས་ཟིན་པའི་ཚ་གྲང་གི་ལོ་ཟླ་དེ་དག་ད་ལྟ་རྨི་ལམ་ཐེངས་གཅིག་གི་མནར་གཅོད་དུ་བསྒོམས་ནས། ཁྱོད་ལ་དབང་བ་དེ་དག་ངས་ཁྱོད་ལ་ཡང་བསྐྱར་སྟེར་ཆོག་ལ། ང་ལ་མཁོ་བ་རྣམས་ཀྱང་ཁྱོད་ཀྱིས་སླར་ཡང་བདག་ལ་གནོངས་ཤིག་ཁྱོད་ཀྱི་སྐད་ཆ་བཤད་སྟངས་སྔོན་ཆད་ལས་གཉོམ་ཆེ་ཞིང་། ཁྱོད་ཀྱི་སྙིང་གཏམ་འཆད་ལུགས་སྔོན་ཆད་ལས་ཡིད་དུ་འོང་། འོན་ཀྱང་ཁྱོད་ལ་དབུགས་རིང་སྔོན་ཆད་ལས་མང་ལ། དེ་ལས་ཀྱང་ཁྱོད་ལ་འཛུམ་མདངས་སྔོན་ཆད་ལས་ཉུང་། སྔ་དྲོ་དེར་གནམ་གཤིས་ཧ་ཅང་བཟང་བའི་ ཉིན་དེའི་སྔ་དྲོར། འུ་གཉིས་གྲོང་ཁྱེར་ཆེན་པོ་འདིའི་ཤར་ཕྱོགས་ཀྱི་མཐའ་དེ་ནས། དེ་དུས་ངས་ཁྱོད་ལ་ལྐོག་ལྟ་བྱས་མྱོང་སའི་ཐོག་ཁང་དེའི་ཕྱོགས་སུ། རྐང་ཐང་དུ་ཆུ་ཚོད་འགའ་ལ་སོང་བ་དྲན་ནམ། ཉིན་དེར་ཁྱོད་དང་ལྷན་དུ་འགྲོགས་པའི་དགའ་ཚོར་དེ། གལ་ཏེ་རྟགས་དང་རྟེན་འབྲེལ་ཟེར་བ་ཞིག་ཡོད་ན། གལ་ཏེ་ཚོགས་གསོག་དགེ་སྦྱོང་ཟེར་བ་ཞིག་ཡོད་ན། ཁྱོད་དང་ལྷན་གནས་ཀྱི་བདེ་དགའ་འདིས་ཁྱོད་ཀྱི་ཚོགས་མང་བོ་ཞིག་བསགས་ཡོད་ཆོག། ནམ་རྒྱུན་རླངས་འཁོར་ལ་བསྡད་ཀྱང་རང་སྣང་འཆར་བའི་ལམ་ཐག་འདི། དེ་རིང་རྐང་ཐང་དུ་སོང་ཡང་ཉེ་བར་འདོད། ཁྱོད་ཀྱིས་ཁྱོད་དང་ཁོའི་འབྲེལ་བ་ཆད་ཡོད་ཟེར། ཁོ་ཕྱི་རྒྱལ་ན་ཡོད་པས་ཁ་ཐག་རིང་སོང་ཟེར། ཁྱོས་ཁོ་ལ་ཡིད་ཆེས་བྱེད་ཀྱིན་མེད་ཟེར། དེ་ལས་ཀྱང་ཁྱོད་ཁོ་ལ་དགའ་དགོས་པའི་རྒྱུ་མཚན་ཅི་ཡང་མེད་ཟེར། ཁྱོད་ཀྱིས་དེ་ལྟར་བཤད་ན་དེ་ལྟར་ཀྱང་རེད་མོད། ཁྱོད་ཀྱིས་དེ་ལྟར་བཤད་ན་དེ་ལྟར་མ་རེད་ཀྱང་སྙམ། གང་ལྟར་སྐད་ཆ་དེ་ལ་ངས་ཡིད་ཆེས་བྱས་ཡོད། སྟབས་མ་ལེགས་པའི་ཉིན་མོ་དེར། འུ་གཉིས་ལྷན་དུ་ཡོད་དུས་ཁོས་ཁྱོད་ལ་ཁ་པར་ཐོན་བྱུང་། ངའི་གམ་དུ། ཁྱོས་ཁོ་ལ་ཆུ་ཚོད་1་ལྷག་ལ་ཁ་བརྡ་བྱས་ཐལ། འདི་ནི་ཁྱོད་ཀྱིས་སྔ་མོ་ནས་བཀོད་སྒྲིག་བྱས་པའི་མྱི་ཞིག་ཡིན་ན་ཡང་ཐང་། ཁྱོད་ཕྱིར་ངའི་གམ་དུ་ཡོང་དོན། ངའི་ཁྲག་གིས་སྦགས་པའི་རྨ་ཁའི་ནང་ལ་ད་དུང་མཛུབ་ལོག་ཐེངས་གཅིག་བྱེད་འདོད་ཡོད་པ་དེ་རེད། དེ་བས་ད་ཐེངས་ངས་ཁྱོད་ལ་འདི་ལྟར་བཤད་འདོད་དེ། ང་ཁྱོད་ལ་དགའ་བའི་སེམས་ཁམས་དཀར་བོ། ད་ལྟ་ཁྱོད་ཀྱི་བསླུ་བྲིད་དང་རྫུན་གཏམ་གྱིས་དྲེག་གིས་ཟིན་ཚར་ལ། ངས་ཁྱོད་ལ་བཅངས་པའི་རེ་བ་དང་ཡིད་ཆེས་ཀྱི་མེ་ཏོག། ད་ལྟ་ཁྱོད་ཀྱི་མགོ་སྐོར་དང་སྐྱག་རྫུན་གྱིས་སེར་རེ་དོགས་སོང་། ད་ལྟ་ཁྱོད་དང་ངའི་བར་ན་བརྩེ་དུང་གི་ཐ་སྙད་མེད། ངོ་མ་མེད། འཛམ་གླིང་ཉི་མ་ལ་འཆར་ནུབ་ཡོད་གི། འཇིག་རྟེན་འཁོར་བ་ལ་དར་རྒུད་ཡོད་གི། འཇིག་རྟེན་མི་ཡུལ་ལ་འཕེལ་འགྲིབ་ཡོད་གི། གནམ་དུས་རྣམ་པ་ལ་འགྱུར་ལྡོག་ཡོད་གི། མི་ཚེའི་བརྒྱུད་རིམ་ན་བདེ་སྡུག་ལོས་ཡོད། སེམས་པའི་ངོ་བོ་ལ་གཡོ་འགུལ་ལོས་ཡོད། ངས་ཁྱོད་ཀྱི་རེ་བ་ལ་རྒྱབ་སྐྱོར་བྱེད། ངས་ཁྱོད་ལ་བདེ་སྐྱིད་ཐོབ་པའི་སྨོན་འདུན་ཞུ། ཆེས་མཐའ་མཇུག་གི་གཟའ་འཁོར་འདིའི་ནང་དུ། སློབ་གྲོགས་ཚོའི་གདོང་ནས་སྐྱོ་ཉམས་ཤིག་ངང་གིས་མངོན་ཡོང་། སྟོན་མཇུག་གི་ལོ་མ་སེར་བོ་བརྒྱབ་བཞིན། ཡོད་ཚད་དུས་ཚོད་ཀྱི་གདུག་རྩུབ་ངོགས་འཐོར་ལ་ཉེ། ཉིན་འདི་དག་གི་རིང་ལ། ང་ཚོ་མཉམ་དུ་ཕྱི་ལོགས་སུ་ལྟ་སྐོར་དུ་སོང་། ང་ལ་མཚོན་ན། ཆེས་དཀའ་བའི་ཉིན་ནི། ཞིང་ཧྲེན་རི་མགོར་འཛེགས་པའི་ཉིན་དེ་ཡིན། རི་སྟེང་གི་ནགས་གསེབ་ཀྱི་རྐང་ལམ་ཕྲ་མོ་དེ་བརྒྱུད་ནས། ལག་གདང་དང་གླུ་སྒྲ་མི་ཆད་པའི་འུ་ཚོ། ལག་གདང་དང་གླུ་སྒྲ་མི་ཆད་པའི་འུ་ཚོ། དགོད་སྒྲ་དང་རྩེད་མཚར་མི་མངོན་པའི་འུ་ཚོ། ལྷག་པར་དུ་ཁྱོད། སྟོད་ལ་ལྗང་ཁུ་དེ་དང་རྐང་སྣམ་སྐྱ་བོ་དེ། ཞྭ་མོ་ནག་པོ་དེ་དང་ཁུག་མ་དམར་བོ་དེ། དགོད་སྒྲ་སྙན་མོ་དེ་དང་གླུ་སྐད་སྙན་པོ་དེ། དེ་དག་གི་ཁྲོད་ནས་ངས་ཅི་ཞིག་ཕྱིར་དྲན་བྱེད་བཞིན་སོང་། ཁྱོད་དང་ངའི་བརྩེ་དུང་གི་དབྱར་གཞུང་མཇུག་རྫོགས་ཡོད་ན་ཡང་། ཐ་ན། ཁྱོད་དང་ངའི་བར་ན་ཆེས་སྤྱིར་བཏང་བའི་དགོད་སྒྲ་ཙམ་ཡང་མེད་མོད། དེ་ལས་ཀྱང་། ཁྱོད་ཀྱིས་ང་ལ་ སེམས་ཀྱིས་ཐེག་དཀའ་བའི་བསླུ་བྲིད་དེ་གནང་ཡོད་ན་ཡང་། ངས་ཡོད་ཚད་རྩ་བ་ནས་བརྗེད་པར་བྱས་ནས། ཁྱོད་དང་ལྷན་དུ་ཆེས་མཐའ་མཇུག་གི་ཉིན་མོ་འདི་དག་བདེ་དགའི་སྐྱེལ་ན་འདོད། རི་སྟེང་དུ་འདྲ་པར་སྣ་ཚོགས་བརྒྱབ་ཡོད་མོད། ཁྱོད་དང་མཉམ་ལེན་གྱི་འདྲ་པར་གཅིག་ཀྱང་མི་འདུག་དེ་ལ་རྒྱུ་རྐྱེན་སྣ་ཚོགས་ཡོད་ངེས། ཁར་སང་ངའི་གྲོགས་པོ་ཁྱང་སྐྱ་དེ་ཡང་ཕྱིར་ཕ་ཡུལ་ལ་ཆས་སོང་། མེ་འཁོར་འབབ་ཚུགས་སུ་མཉམ་དུ་གུང་ཟས་ཟོས། ཁོས་ད་དུང་འུ་གཉིས་ཀྱི་ཆེད་དུ་སེམས་ཁུར་བྱེད་ཀྱིན་འདུག་ལ། ཁོས་ད་དུང་ང་ལ་སྙིང་རྗེ་སྐྱེ་གི་ཟེར། ཇེ་སྐམ་དུ་སོང་བའི་ངའི་ལུས་ཕུང་དང་། ཇེ་ནག་ཏུ་འགྱུར་བའི་ངའི་ངོ་གདོང་སོགས་ལ་བལྟས་ནས། ང་ལ་སྙིང་རྗེ་ལྟ་བུའི་མིག་གི་ཉམ་ཆུང་གིས་ལྟ་བཞིན། ཁྱོད་ཀྱིས་ད་དུང་ཁོ་མོ་བརྗེད་མི་ཐུབ་བམ་ཟེར། རེད་ཡ། ང་མོ་དང་མ་ཐུག་པར་ཡུན་རིང་འགོར་སོང་། ངས་མོ་ལ་ཁ་མ་གྲགས་པར་ཡུན་རིང་འགོར་སོང་། ངས་དེ་ལྟར་བཤད་དུས། བློ་རིག་རྒོད་པོ་ཁོ་ཅུང་འཛུམ་བཞིན། ཁེ་ཉིན་ང་ཚོ་ལྷན་དུ་ཞིང་ཧྲིན་ལ་སོང་བ་མ་ཡིན་ནམ་ཟེར། ངོ་མ་ཡིན། ཁེ་ཉིན་ང་ཁོ་མོ་དང་ལྷན་དུ་ཡོད། འོན་ཀྱང་ངའི་སེམས་སུ། ངེད་གཉིས་མ་ཐུག་པར་ཡུན་རིང་འགོར་སོང་བའི་སྣང་བ་སྐྱེས། ངས་ཁྱོད་ལ་འཁང་ར་དང་། སྡིགས་དམོད་ཚད་མེད་གཏོང་བཞིན་ཡོད་ན་ཡང་། དོན་དངོས་སུ་ངས་ཁྱོད་གཏན་ནས་བརྗེད་ཐུབ་ཀྱིན་མི་འདུག་ཐོབ་མི་སྲིད་པའི་ཁྱོད་ཀྱི་བརྩེ་དུང་དང་། ཐོབ་ཀྱང་སྡུག་བསྔལ་ཡིན་པ་ངེད་གཉིས་ཀྱི་ལས་དབང་། བརྗེད་མི་ཐུབ་ཀྱང་བཙན་གྱིས་བརྗེད་དགོས་པ་ངས་ཤེས་ཡོད། དྲན་སྲིད་ཀྱང་ནན་གྱིས་འདོར་དགོས་པའང་ངས་གསལ་བོར་རྟོགས། བུད་ཐལ། སློབ་གྲོགས་ཚོ་རང་རང་ཐད་དུ་བུད་ཐལ། རེ་རེ་ནས་ངའི་དྲན་ཤིང་གི་ཤོག་ངོས་སུ་འདག་མི་སྲིད་པའི་རྒྱབ་གཟུགས་བྲིས་ཡོད། ལ་ལས་ང་ལ་འཕྲིན་ཐུང་རེ་བཞག་ཡོད་ལ། ཡང་ལ་ལས་ང་ལ་ལག་སྐྱེས་རེ་བྱིན་ཡོད། གཅེས་སྤྲས་ཀྱི་སྡུག་བསྔལ་མྱོང་བཞིན་པ་ཚང་མ་འདྲ་མཉམ་རེད་མོད། ཁོ་ཚོ་ཆུ་གཙང་བོ་ནང་བཞིན་བཞུར་དགོས་པ་དང་། ང་རང་རྡོ་གོར་མོ་བཞིན་འདུག་དགོས་པ་འདི་ནི། ལས་དབང་དང་དུང་ཞེན་གྱི་གདུག་རྩུབ་བླ་མེད་ཅིག་རེད། ཁྱོད་ཚོ་སོང་མྱོང་བའི་སྲང་ལམ་རེ་རེ་དང་། ལམ་འགྲམ་གྱི་སྡོང་རྒན་རེ་རེའི་གམ་ནས། ངས་མིག་ཆུ་མེད་པའི་སྐྱོ་གདུང་གི་ཁེར་ངུ་ཡང་ཡང་བྱས་ཀྱང་། ངས་འུར་སྒྲ་མེད་པའི་སུན་སྣང་གི་སྨྲེ་སྔགས་མཐོན་པོར་སྒྲོག་དེ་རིང་མེ་འཁོར་འབབ་ཚུགས་ནས་སློབ་གྲོགས་ཤིག་གིས་ཁ་པར་བཏང་བྱུང་། ད་སོ་མ་མེ་འཁོར་ནང་ལ་ཐོན་པ་ཡིན་ཟེར། བདེ་མོ་བྱོས། མིག་ཆུ་རག་མོ་རག་མོ་གིས་རང་གི་འགྲམ་པའི་མཁུར་ཚོས་ལ་ཟམ་ཕྲུག་བསླངས།